དེ་ནས་ད་དེ་རིང་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་གི་འཁྲུངས་སྐར་ལ། དེ་ནས་རང་ཁྱེད་ཀྱི་ཚང་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྐལ་བ་བཟང་པོ་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་གི་དེ་ནས་སྐུ་ཚེ་མཛད་འཕྲིན་གྱི་ཨ་ནི་དེ་ནས་ཡིད་དབང་ནང་དེ་འཕྲོག་ནས་དེ་ནས་གི་ཚོགས་པ་ཚོས་དགའ་བསུ་ཞུ་ཞུ་དེ་དགའ་བའི་རྗེས་སུ་ཡི་རང་ཡོད་ཟེར་ཞུ་རྒྱུ་ཡིན། ཨོ་ལགས་སོ། དེ་ནས་ད། དེ་ནས་ད་ངའི་བརྗོད་བྱ་འདྲ་བོ་དེ་ག་རེ་ཟེར་ན། ད་གཙོ་བོ་དེ་ཁ་ཚོན་སྔ་མ་ལ་ང་ལ་ཅིག་བཤད་རོགས་བྱེད་གསོལ་གི་འདུག་ཡིད་དུ་ཡིད་ཞུས་པ་ཡིན། དེ་ནས་ག་རེ་ག་རེ་སྐོར་བཤད་མིན་ན་ཟེར་ནས་ཚུར་གསོལ་གི་འདུག་དེ་ནས་ངས་ད་མཁན་པོ་མཆོག་གི་དེ་ནས་མཛད་པ་འཕྲིན་ལས་ལ་ང་ཚོ་བོད་སྤྱི་ལ་ཕེབས་པའི་མཛད་པ་འཕྲིན་ལས་ཡིན་ཏེ། དེ་སྐབས་ལ་བོད་སྤྱི་གི་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་ནས། ད་དེའི་སྒོ་ནས་ངས་ཅིག་བཤད་ན་ཟེར་ནས། མང་པོ་དུ་ངས་བཤད་ཤེས་མ་རེད། ང་སྐད་ཆ་བཤད་ཤེས་མ་རེད། ཡིན་ན་ད་སྐད་ཆ་བཤད་མ་ཤེས་ན་རྡོག་རྡོག་དེ་མར་ཅིག་སྙན་པོ་ཅིག་མེད་ན་མར་གསལ་བོ་བཟོ་བཞག་ན། ཨ་ནི་བོད་སྤྱི་གི་ཉན་རོགས་གྱིས་ཟེར་ཞུ་རྒྱུ་དེ་ཡིན། དེ་ནས་ད་ང་དུས་ཚོད་ཁ་མོ་ཁ་ར་ཞིག་འདུག་དེ་མོ་ཊ་ལམ་ཁ་འགྲོ་ནས་འོ་བརྡ་རྟགས་མེད་སོང་ནས་རེག་གི་མི་འདུག་དེ་ངས་ཚོགས་གཙོ་ལ་ཞུས་ནས། གང་བྱུང་བྱུང་ཞིག་མ་བཟོ་ནས་རེག་གི་མི་འདུག་ཞུས་པ་ཡིན། དེ་ནས་ད་ངས་སྐར་མ་ཁ་ཤས་ཤིག་བཤད་བཞག་ན། ད་རྩ་བའི་ཆ་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་དེ་ག་ནས་ཅིག་ད་ང་ཚོ་གི་ནང་བསྟན་གཞུང་ལུགས་ཀྱི་སྐད་ཆ་ཅིག་བཤད་ན། ད་དངོས་གནས་དྲང་གནས་སྐྱེས་བུ་དམ་པ་པའི་ཐུགས་བཞེད་སྨོན་ལམ་དུས་སུ་སྨིན་པ་འདྲ་བ་ཅིག་ཡོད་པ་དེ་ད་གསལ་བོ་རེད་འདུག་ག་རེ་རེད་ཟེར་ན། མི་སུ་འདྲ་ཅིག་ཡིན་ན། ད་ང་ཚོ་ཆོས་པ་ཡིན་ན་འདྲ། སློབ་སྦྱོང་ཡིན་མཁན་ཡིན་ན་འདྲ། བླ་མ་དང་སྤྲུལ་སྐུ་དང་དགེ་བཤེས་དང་ག་རེ་ཡིན་ན་འདྲ། ད་རང་རང་སོ་སོ་ཡག་པོ་བཟང་གི་བསམ་མཁན་ཆོག་ཆོག་རེད་དེ། ལས་བསོད་ནམས་ན་ཅིག་མེད་ན་དེ་ནས་ཡག་པོ་རེད་རོགས་ཟེར་མ་རེད་ད། ད་དེ་ང་ཚོ་བོད་དངོས་སུ་ཚད་གྲུབ་རག་དེ་སྒྲུབ་མི་དགོས་པ་ཅིག་རེད། ཨོ་དེ་ནས་ཅིག་ཡིན་དེ་དུས་སྐབས་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོ་རང་ཐུགས་བཞེད་རྒྱ་ཆེན་པོ། དང་པོ་ནས་ཁོ་རང་བོད་སྤྱི་ལ་ཕན་ཐོགས་ག་རེ། བོད་སྤྱི་གི་དེ་ནས་སློབ་གསོ་དེ་ཚོ་ཁ་ཕྱོགས་ག་ནས་ཅིག་འགྲོ་དགོས་ཀྱི་འདུག་བོད་སྤྱི་གི་རིག་གནས་དེ་ཚོ་དེ་ག་ནས་ཅིག་ལ་སྲུང་སྐྱོབ་བཟོ་དགོས་འདུག་ག་ནས་ཅིག་དར་སྤེལ་གཏོང་དགོས་འདུག་ཕྱི་སེམས་གཉིས་ཀྱི་ས་མཚམས་ལ་དེ་ཚོ་བཀག་ལ་ད་ཕྱག་ལས་དམིགས་བསལ་གནང་མཁན་ཞིག་འབུར་དུ་ཐོན་པའི་གི་སྐྱེས་བུ་དམ་པ་ཅིག་རེད། དེ་100%་རེད་དེ། དེ་ང་ཚོ་གི་བོད་སྤྱི་གི་རྒྱབ་སྐྱོར་བཟོ་དགོས་འདུག་རྒྱབ་སྐྱོར་བཟོ་དགོས་འདུག་ཟེར་ནས་བཟོ་བསྡད་ཀྱི་ཡོད་ན། ངས་ལབ་དགོས་ཤེས་གང་ཡོད་མ་རེད། ད་ཕར་ལྟ་དུས་དེ་ག་ལ་ཀ་ཁ་ལ་ཁྱེད་ཚ་བོ་དེ་ནས་སོ་སོ་གི་སའི་བར་གྱི་ན་མང་པོ་སླེབས་བསྡད་ཀྱི་འདུག་ག་རེ་ཟེར་ན་མཁན་པོ་ཚང་གི་དེ་ནས་བོད་ཆོལ་ཁ་གསུམ་མཁས་པ་མང་པོ་ཅིག་འགྲོ་སོང་དཔག་མེད་དུ་ཚེ་རུག་རུག་བཟོ་ནས། དེ་ནས་ད་ང་ཚོ་གི་ཚིག་མཛོད་བོད་ཀྱི་སྐད་ཡིག་རིག་གནས་གནས་པའི་ཆེད་དུ་ལ་མི་ལོ་20་རྩ་གྲངས་ཅིག་ད་ང་ཚོ་ཞེ་ས་མ་སོང་ནས་དཀའ་ལས་རྒྱག་སོང་བ། དཀའ་ལས་རྒྱག་རྒྱུ་དེ་མི་སྒེར་གྱི་དོན་དག་རེད་མ། བོད་སྤྱི་གི་དོན་དག་ལ་དཀའ་ལས་རྒྱག་དེ་ཡིན་ཙང་ང་ཚོ་བོད་སྤྱི་གི་དེ་དང་མཐུན་པའི་གི་རྗེས་སུ་ཡི་རང་དང་རྒྱབ་སྐྱོར་བཟོ་དགོས་རེད། དེ་ངས་ཁ་ཙམ་མ་ཡིན་པའི་སེམས་གཏིང་ནས་བཤད་གི་ཡིན། དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་གི་ཕྱག་ལས་བཟོ་མཁན་ལ་ང་ཚོ་སྤྱི་གི་རྒྱབ་སྐྱོར་མ་བཟོ་ན། ད་དེ་ནས་ཕྱག་ལས་བཟང་པོ་གནང་མཁན་དེ་ཚོ་དེ་ཡིད་ཆད་འགྲོ་ཉེན་ཁ་ཡོད། ཡིན་ན་ད་མཁན་པོ་ཚོ་དང་ཕལ་ཆེར་ཡིད་ཆེས་ས་མ་རེད། བསམ་གྱིས་མི་ཁྱབ་པ་ཅིག་རེད་དེ་འདུག་མི་ག་རེ་བཤད་ན་མ་བཤད་ན་སོ་སོ་གི་ཁ་ཕྱོགས་དེ་ལམ་ཁ་དེ་དེ་ག་རང་གི་དཔེ་ནི་རྡོ་ཕུད་པ་ནང་བཞིན་འགྲོ་མཁན་ཞིག་སྐྱེས་བུ་དམ་པ་ཞིག་ཆགས་བསྡད་དེ་ག་ལ། མཁན་པོ་ཚོ་ལ་ཅི་གནོད་གི་མ་རེད། ང་ཚོ་བོད་སྤྱི་ལ་གནོད་གི་རེད། ཁོ་ལ་རྒྱབ་སྐྱོར་མ་བཟོ་ན་ང་ཚོ་བོད་སྤྱི་ལ་གནོད་པ་དེ་གསལ་བོ་རེད་འདུག་ད། དེ་ནས་གཅིག་རེད། གཅིག་ནི་དེ་རེད། ད་དེ་སྐད་ཡིག་རིག་གནས་སྐོར་ནས་བཤད་ན་དེ་རེད། ད་ནང་བསྟན་རིག་པའི་སྒོ་ནས་ཡང་ཕ་ང་ཚོ་བོད་ཀྱི་སྐད་ཡིག་ཙམ་མ་ཡིན་ནང་བསྟན་སྤྱིའི་སྒོ་ནས་བསམ་བློ་ཅིག་གཏོང་ན་ཡང་། མཁན་པོ་མཆོག་གིས་དེ་ནས་ཚན་རིག་དང་མཐུན་པའི། ཚན་རིག་པ་ལ་ལན་ག་རེ་རྒྱག་གི་རང་ལུགས་ག་རེ་ག་རེ་བཟོ་གི་དེ་ཚོ་དེ་དངོས་གནས་དྲང་གནས་ཧ་ལས་པ་མང་པོ་ཅིག་ཡིན་སོང་། ཀ་ཀ་ལ་ཡང་ང་ཚོ་ང་ལྟ་གྲུབ་སྦྱོང་མཁན་ཅིག་ཡིན་ཙང་དེ་ག་ལ་ཡང་། དེ་གཞུང་ལུགས་དང་ལྟ་གྲུབ་དང་མི་མཐུན་པ་ན་ཁ་ཤས་ཁ་ཤས་སླེབས་ཡོད་དེ་ག་ལ་ངས་ཁ་ཤས་ཁ་ཤས་དྲི་འོང་མྱོང་། དེ་དུས་ཤེས་རྟོགས་དང་ང་དྲི་འདོད་ཡོད་མ་རེད་དེ། ཡིན་ན་ང་ལ་ཡང་ཏོག་ཙམ་ཏོག་ཙམ་བསྡད་མ་བྱས་ནས། དེ་ནས་ཏོག་ཙམ་ཏོག་ཙམ་དྲི་བསྡད་རེད་བ། དེ་ཡིན་ན་ངས་སེམས་གཏིང་ནས་ལོ། དེ་ནས་གི་མཁན་པོ་མཆོག་ལ་གདོང་བསྡད་མཁན་འདྲ་བ་དང་མཁན་པོ་མཆོག་གི་མཛད་འཕྲིན་ལ་ཕྲག་དོག་བྱེད་བསྡད་མཁན་རྩ་བ་ཉིད་ནས་མེད། དེ་གཅིག་བཤད་ཀྱི་ཡིན། དེ་ནས་ངས་ནོར་རྒྱས་གི་དཔལ་རྒྱལ་བའི་དབང་པོ་ཀརྨ་པའི་སྐོར་ལ་ངས་ཞུ་གི་ཡོད་མ་རེད། ད་ལྟ་དེ་ཞིབ་ལ་ཅིག་ཞུ་བཞག་ན་གནད་འགག་ཞིག་འདུག་ག་རེ་ཟེར་ན་སྔ་མ་ལ། འདི་ཆོས་བརྒྱུད་རིས་མེད་སྐོར་ལ་ང་ཚོ་བོད་བསྟན་པ་སྤྱི་ལ་ཕན་གི་འདུག་དེ་ཡིན་ཙང་ངས་ཞུ་བཞག་པ་ཡིན། སྔ་མ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་དེ་ནས་སྐུ་སྙུང་གི་ཡོད་ས་རེད་ཟེར་ངས་གོ་བ་དང་ང་དེ་ཚེ་པའི་ སེམས་མ་བདེ་ཤི་རེ་རེ་ས་ཨ་ཁ་ད་དེ་ནས་ཡིན་ག་ནས་ཡིན་ན་བྲལ་སོང་དེ་ག་ནས། ཨོ་ཉི་མ་གཅིག་ལ་དེ་ནས་ཞི་ཅི་ཧྲུའེ་སེམས་ཕངས་པོ་ན་ཞིག་ད་སེམས་གཏིང་ནས་ཕངས་སོང་། ད་འདི་ནས་གི་ཕྱི་ལ་འགན་ཁུར་མཁན་སྐྱེས་བུ་དམ་པ་རི་རབ་འདྲ་བོ་དེ་ཚོ་སྐུ་ཚེ་བར་ཆད་ཞུས་ན་སྐུ་སྙུང་གཞི་དང་། སྐུ་ཚེ་འཕེན་པ་རྫོགས་འགྲོ་བ་དེ་ནས་ཞུས་ན་ད་ཕལ་ཕྱི་ལ་བྱུང་ར་བ་དེ་གསལ་བོ་རེད་བ། ག་རེ་ཟེར་ན། མགོ་མི་ན་ཐག་པས་མ་བསྡམས་ཟེར་བ་ནང་བཞིན་གྱི་མི་མང་པོ་ཅིག་རོགས་སྡེ་དེ་ཉིད་ཡིན་ན་ག་རེ་ཡིན་ན་ཅིག་སེམས་ཤུགས་མེད་ཡིན་ན། སྤྱི་ཚོགས་ཀྱི་ལས་ཀ་དེ་ལས་ཀ་ཡོད་མ་རེད། ད་སོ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 ་སྒེར་གྱི་དེ་མ་གཏོགས་རྩ་བ་ཉིད་ནས་ལས་ཀ་མེད་དེ་དེ་ག་ལ། ད་དེ་ལ་འཇུ་ངེས་སྐད་འབོད་རང་འཇུ་ངེས་ཡིན་ངེས་དེ་ལ་རྒྱབ་སྐྱོར་བཟོ་དགོས་རེད་བ་ཟེར། ང་ལ་ཚོར་སྣང་དེ་ནས་ཅིག་ཡོད་རེད། དེའི་གཞུག་གུ་དེ་ལ། གཅིག་གི་ག་རེ་ཡིན་ན་གཅིག་གི་ཡར་སློབ་མ་དེ་ཚོ་གི་ཡར་ཞུས་ནས། རྒྱལ་བ་ཀརྨ་པ་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གི་ཞབས་བརྟན་ཅིག་བརྩམས་གནང་རོགས་གྱིས་ཟེར་ནས་ཡར་ཞུས་འདུག་དེ་རྒྱལ་བ་ཀརྨ་པ་གིས་དེ་ག་རུ་དོན་དུ་བླངས་ནས། སྔོན་མ་ནས་བྲི་དགོས་བྲི་གི་ཡོད་གསུངས་ནས་བྲིས་ཡོད་པ་རེད། བྲིས་ཚར་ནས་དེ་ཚར་གཅིག་མ་གཅིག་ཞུ་དག་དེ་ཡག་པོ་བྱས། ཡང་སྐབས་སྐབས་ལ་ང་སོ་སོ་བྲིས་བཞག་ཅིག་དང་མི་གཞན་དག་འདས་པ་འདྲ་གི་མི་འདུག་བ། ཨོ་དེ་བཟོ་དུས་ག་ལ་ཞུ་དག་ཐོག་མ་ན་དེ་ངས་ལྟོ་ཅི་ཆོད་དེ་སེམས་ནང་ཆེན་པོ་རེད་དྲན་ངས། ཨ་ཙི་ཡག་པོ་བྲིས་ད་དེ་ནས་ཡིད་དུ་ཡིད་མཁན་པོ་མཆོག་ལ་དེ་ནས་ཡིད་བྲི་དགོས་ཀྱི་འདུག་དཔེ་མི་སྲིད་པ་ཡག་པོ་འདུག་ཟེར་ནས། ཨོ་དེ་ནས་གི་རྗེས་སུ་ཡི་རང་དང་དེ་ནས། ཨོ་དེ་ནས་ས་ཞུ་ཅི་ཞུ་ཟེར་ནས་དེ་ཡིན། འདི་ཕྱི་ཏོག་གི་ང་དེའི་སྐོར་ལ་བཤད་འདོད་ཡོད་མ་རེད་དེ་འདི་བོད་ཕྱི་ལ། བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་དེ་ནས་རྒྱབ་སྐྱོར། དེ་ནས་ལྟ་བ་མི་མཐུན་པ་ཡོད་སྲིད་ཀྱི་རེད། གྲུབ་མཐའ་བཟོ་ཚུལ་མི་འདྲ་བའི་དབང་གིས་དེ་ལ་ལྟ་བ་ཟེར་ར་གོ། ལྟ་གྲུབ་མི་མཐུན་པ་ཡོང་གི་རེད་དེ་དེ་མཉམ་གནས་ཐུབ་དགོས་རེད་གོ། ཁ་ཤས་ཀྱིས་ལྟ་བ་མཉམ་གནས་མེད་ན་ཅི་ཞིག་མེད་ཟེར་དེ་ཁོ་རང་དཔེ་ཆ་མི་ཤེས་པའི་རྟགས་རེད། ལྟ་བ་མཉམ་གནས་ཟེར་མཁན་དེ་སེམས་ཅན་མ་རྫོགས་བར་དུ་ལྟ་བ་མཉམ་གནས་ཅིག་ཡོང་གི་ཡོད་མ་རེད། དེ་ཙང་ལྟ་བ་ལྟ་གྲུབ་མ་མཐུན་ན་ཡང་ཕྱག་ལས་མཉམ་བཟོ། རེད་བ། ཨོ་དེ་ནས་དགོས་འདུག་དཔེར་ན་ང་ཚོ་འཛམ་བུ་གླིང་གི་ཞི་བདེ་སྤེལ་བ་ལ་ཁ་ཆེ་དང་ཡེ་ཤུ་ཚུན་ཆད་ཀྱི་དེ་ནས་ཧིན་དི་བླ་མ་ལ་སོགས་པ་དེ་ཚོ་ཚང་མ་ད་བརྗོད་གཞི་ཟེར་ན་འདྲ་དེ་ཚོ། དེ་ནས་དེ་ང་ཚོ་རྒྱན་ཟེར་ན་འདྲ་དེ་ཚོ་ཚང་མ་དེ་ནས་བླ་མ་ཆེན་པོ་དེ་ཚོ་དེ་ནས་ཤུགས་སྣོན་རྒྱག་བཟོ་ནས་འཛམ་གླིང་ཞི་བདེ་སྤེལ་གི་ཡོད་རེད། ལྟ་གྲུབ་མཐུན་གི་མ་རེད། ལྟ་གྲུབ་མཐུན་གི་མ་རེད་དེ་འཛམ་བུ་གླིང་ལ་སེམས་ཅན་ལ་ཕན་བདེ་སྒྲུབ་དགོས་པ་དེ་སྐྱེས་བུ་དམ་པ་ཡིན་ན་དེ་ལས་འགན་རེད། རེད་བ། དེ་བཟོ་དུས་ག་ལ་ཨ་ནི། དེ་ཚོ་དེ་ལ་ང་ཚོ་གི་བསམ་བློ་རྒྱ་ཆེ་ས་ནས་བཏང་ནས་ཨ་ནི་ཕྱག་ལས་འབུར་དུ་ཐོན་མཁན་སྙིང་སྟོབས་ཆེན་པོ་དེ་ནས་ཐལ་ཞུས་ན། ཁོ་ལ་རྒྱབ་སྐྱོར་ངེས་པར་དུ་བཟོ་དགོས། གལ་སྲིད་རྒྱབ་སྐྱོར་མ་བཟོ་ན་ཡང་དེ་ལ་བར་ཆད་དེ་ནས་མ་གཏོང་རོགས་གྱིས་ཟེར་ནས་ད་ཨ་ནི་འབོད་སྐུལ་ཆེན་པོ་སེམས་གཏིང་ནས་བྱེད་ཀྱི་ཡིན། དེ་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོ་རང་འབུར་དུ་ཐོན་པ་ཅིག་སྐྱེས་བུ་དམ་པ་ནང་བཞིན་ང་ཚོ་ཡོངས་སུ་གྲགས་དེ་ཙང་ངས་སྒྲུབ་མི་དགོས་པ་ཅིག་རེད། འོ་དེ་དང་སྟབས་གཅིག་ཏུ་ཁོང་དང་ཁོ་འདྲ་བོ་དེ་ནས་མང་པོ་ཡོད་རེད་ཁོ། མི་གཅིག་གཉིས་མ་རེད་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་ཆོས་བརྒྱུད་རིས་མེད་ཀྱི་ཕྱོགས་ནས་ག་ནས་ཅིག་ལ་སྐྱེས་བུ་དམ་པ་དམིགས་བསལ་བོད་སྤྱི་ལ་ཕན་མཁན་ཞུས་ན་བོད་སྤྱི་གི་རྒྱབ་སྐྱོར་བཟོ། ཆོས་ལུགས་ཐད་ལ་ཕན་མཁན་ཞུས་ན་ཆོས་ལུགས་ཐད་ཀྱི་རྒྱབ་སྐྱོར་བཟོ། ཆོས་བརྒྱུད་རིས་མེད་ལ་དེ་ནས་མཐུན་ལམ་ལ་ཕན་མཁན་ཞུས་ན་ཆོས་བརྒྱུད་རིས་མེད་ཀྱི་འོ་དེ་ནས་ཚང་མས་ཀྱི་རྒྱབ་སྐྱོར་བཟོ་བ་དེ་ཁོ་རིགས་པ་དང་མཐུན་པ་རེད་དེ། འཇིག་རྟེན་ལས་རྒྱུ་འབྲས་དང་མཐུན་པ་རེད་ཁོ། དེ་ནས་བཟོ་དུས་སྐབས་ལ། དེ་ང་ཚོ་གལ་ཆེན་པོ་རེད་དེ་འདུག་ཟེར་ནས། ཐོག་མ་བྱེད་ཀྱི་གཅིག་དེ་ཡིན། ནང་བསྟན་ངོས་ནས་དཔེ་མི་སྲིད་པ་གི་དེ་ནས་དཀའ་བ་ནང་བཞིན་གཅིག་ཆགས་དེ་འདུག་ཟེར་དེ་ཡིན། དེ་ནས་ད་ང་ཚོ་གི་བོད་མི་རིགས་ཟེར་མཁན་དེ་ལ། ནད་འདྲ་མི་འདྲ་གི་ནད་ཨེ་ཙི་ལ་སོགས་པ་དེ་ནས་ཞུས་ན་དང་པོ་ནས་མི་རིགས་གཅིག་ཡིན། དེ་ཁ་ལ་ད་དེ་ཚོ། སྐྱེ་སྒོ་སོ་སོ་གི་གཅིག་བཀག་རེད་བ། ད་དུས་དེ་ཁ་ལ་ནད་ཡམས་ནད་སྡུག་ཅག་དེ་ནས་ཀྱི། ནད་དེ་ནས་གཅོང་ནད་དེ་ཚོ་ན་སོང་ན། ད་ནས་མི་རིགས་དེ་རྩ་གཏོར་འགྲོ་བའི་ཉེན་ཁ་ཆེན་པོ་ཅིག་ཡོད་དེ། དེ་ཁ་ལ་མཁན་པོ་མཆོག་རབ་ཏུ་བྱུང་བ་ཅིག་ཡིན་ན་ཡང་། དེ་ནས་དཔེ་མཛད་སེམས་མེད་པ་རྒྱལ་སྲས་བདག་ཉིད་ཆེན་པོའི་བཤད་པ་ཉམས་ལེན་བཟོ་ནས། ཨེ་ཙི་ན་ཚ་དེ་ཚོ་ལ་དཔེ་ངན་འགོག་དང་དེ་ཚོ་ལ་བྱིས་པ་བཟང་པོ་དེ་ཚོ་ལ་རྒྱབ་སྐྱོར་བཟོ་བ། ཨོ་དེ་ནས་གི་རེད། ང་ཚོ་འདྲ་བོ་དེ་ནས་གི་བྱིས་པ་བཟང་པོ་ལ་སོགས་པ་དེ་ནས་ལ་རྒྱབ་སྐྱོར་བཟོ་གི་རེད། དེ་ཙང་མཁན་པོ་མཆོག་ལ་ཚང་མས་གི་ཤེས་རྟོགས་ང་ཚོ་རབ་ཏུ་བྱུང་བའི་གི་དེ་ཁྱིམ་པའི་སྐད་ཆ་བཤད་གི་ན་བདེ་བོ་ཅིག་ཡོད་མ་རེད། དཔེར་ན་ང་ན་ཆ་བཞག་ན་ཁྱེད་ནས་དེ་བཟོ་ཐུབ་ཡག་ན་ཞིག་མི་འདུག་ཨ་ཁོ། ཨོ་དེ་གཅིག་བྱས་ན་ཁོ་མི་བློ་རྒྱ་ཆུང་བའི་ཞིག་རེད། གཉིས་བྱས་ན་ད་གྲྭ་པ་རབ་ཏུ་བྱུང་བ་ལ་གང་སོང་། དེ་ནས་འདུལ་བ་དེ་མང་པོ་ལྟ་དེ་རེད། བཟོ་མི་ཆོག་ཅིག་བཅའ་མི་ཆོག་ཅིག་མང་པོ་ཡོད་དེ། དེ་ག་ལ་དེ་ནས་ཅིག་ཡིན་ན། རྩ་བ་ཉིད་ནས་དེ་ཚོ་ལ་འཇུག་ཐུབ་གི་མི་འདུག་ཨ། དེ་ཡིན་ན་དེ་ལ་བར་ཆད་བཟོ་གི་མི་འདུག་རེད་བ། ཨོ་དེ་རེད། དེ་ནས་ང་ཚོ་མ་རིག་འཁྲུལ་པའི་དབང་གིས་དེ་ནས་ག་སྔོན་མ་ལ་གྲྭ་པ་རབ་ཏུ་བྱུང་བའི་ལས་ཀ་དེ་ནས་འདི་མ་རེད་ཟེར་ཏེ་དེ་ང་རང་སྒེར་ངོས་ནས་བཤད་བཞིན་བསྡད་ཀྱི་དེ་ནས་དེ་ཚོ་དེ་ང་རང་སྒེར་ངོས་སྐད་ཆ་ཡིན་མ་གཏོགས་རེད་བ། ན་ཤི་ལ་དེ་ནི་ངས་བར་ཆད་བཟོ་མེད་ཟེར་ནས་བཤད་ཀྱི་དེ་ཡིན་ཏེ། སོ་སོ་གི་ལག་རྟགས་མ་བཟོ་ན་ད་མི་ལ་བཤད་ན་བ་ད། ཐ་ཤུ་དེ་ཅི་སྐུ་བྱས་པ་དེ་ཅི་པོ་ན་དཀའ་བ་ཡིན་ཟེར་བ། དེ་ནས་བཟོ་དེ་ག་ལ། འབད་ཀི་སེ་ཏི་ནས་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་མཁན་པོ་མཆོག་གི་ང་ཚོ་བོད་མི་རིགས་ཀྱི་དེ་ནས་ཨ་ནི་རིག་གནས་ད་སྣ་ཚོགས་ཅིག་ཡོད་ར་ཁོ། བཟོ་རིག་པའི་ཆ་ནས་ཆ་བཞག་ན་ད་ང་ཚོ་གི་ཤེས་རིག་ཡོད་དེ་གཞན་དག་སྐད་ཆ་མེད་པ་ཅིག་གཞུང་ཆེན་བཀའ་པོད་ལྔ་དང་ཁ་ཐུག་ལ་འབྲེལ་བ་མེད་ན་ཡང་ལྷ་བྲིས་དང་མཐའ་ནས་ཁ་ལག་ཟ་རྒྱུ་ཚུན་ཆད་དེ་ལ་དཔེ་མི་སྲིད་པ་དཀའ་ལས་མང་པོ་རྒྱག་དཀའ་ལས་རྒྱག་ཐུབ་མཁན་དེ་ཚོ་ལ་མཁན་པོ་གི་རྒྱབ་སྐྱོར་བཟོ་རེད་བ། ཨོ་དེ་ནས་གི་དེ་ནས་དེ་གི་དཀར་ཆག་དེ་ཚོ་ལ་མ་ཅིག་ལྟ་རེ་ང་ནི་ཧ་ན་ལས་སོ་རེད་བ། དེ་ནས་བཟོ་དེ་ག་ལ་མཁན་པོ་མཆོག་གི་བཀའ་སློབ་གནང་བ་ནང་བཞིན་གི་སོ་སོ་དང་དུ་བླངས་ནས་འགྲོ་བསྡད་མཁན་དེ་ནས་མང་པོ་ཞིག་འདུག་བ། ཟས་རིགས་ཀྱི་ཉམས་ཞིབ་པ་དེ་ནས་དེ་ཚོ་ཚང་མ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡིན་ཟེར་བཀའ་དྲིན་ཆེ་ཟེར་ནས་བོད་མི་རིགས་ཀྱི་ཟས་རིགས་དེ་ཚོ་ཁྱད་པར་དུ་ང་ཚོ་བོད་མི་རིགས་ཀྱི་ཟས་རིགས་དེ་ཚོ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་དེ་འདུག་རྩ་བའི་ཆ་ནས་བཟོ་ན་ང་ཚོ་ལ་ཨ་ནི་རྩམ་པ་དང་ཤ་དང་མར་མ་གཏོགས་མེད་ན་ཡང་། ཚན་རིག་གི་སྐད་ཆ་ཅིག་བཤད་ན་ད་ང་ཚོ་དོན་དག་དང་པོ་ཕྱིའི་སྐད་ཆ་མེད་གོ། སྐད་ཆ་བཤད་ན་དེ་ནི་ཚན་རིག་གི་ཟས་རིགས་དེ་སྟོང་ཕྲག་མང་པོ་ཅིག་བཤད་གི་འདུག་ང་དེ་ནི་ངོ་ཤེས་པ་དེ་ནི་ཡིན་ན་ཡང་དགོས་རྒྱུ་དེ་རྩི་ཤིང་ལས་ཞུགས་པ་ཅིག་དང་སྲོག་ཆགས་ལས་ཞུགས་པ་ཅིག་དང་དེ་ནི་སྣུམ་དེ་རྩི་ཤིང་ལས་ཞུགས་ན་འདྲ་སྲོག་ཆགས་ལས་ཞུགས་ན་འདྲ་དེ་དགོས་གི་འདུག་བ། དེ་དགོས་རེད་ཟེར་གི་འདུག་དེ་ནས་བཟོ་དེ་སྐབས་ལ་བོད་པ་དེ་ལོ་ཁྲི་ཕྲག་ལ་དེ་ནས་རྩམ་པ་དང་ཤ་དང་དེ་ནས་མར་དེ་ཚོ་ལ་རོལ་ནས་དེ་ནས་ས་ཆགས་ས་ཅིག་ཡིན་དེ་དེ་ཀ་དེ་ནས་བཟོ་ཞུ་དེ་དེ་ཀ་ལ་ལུས་ལ་དེ་ག་རུ་གསོ་ཐུབ་པའི་དེ་ཁ་ལག་མང་པོ་མེད་ན་ཡང་དེ་གསུམ་པོ་གཅིག་པོ་གི་འགྲོ་དེ་ངས་དེ་ནས་ཅི་རེད། དེ་ཤེས་ཡོན་ཆ་ནས་རེད། ད་ཡིན་ནའང་ང་ཚོ་སྒེར་གྱི་ངོས་ནས་དེ་སུ་དུས་རབས་འདི་ལ་ཅིག་བསམ་བློ་ཅིག་གཏོང་ན། སེམས་ཅན་སྲོག་ཆགས་བཟོ་པའི་སྐབས་ཅིག་རེད། སྲོག་ཆགས་དེ་ཚོ་སྲོག་ཆགས་བཟོ་པའི་སྐབས་ཅིག་རེད། ཕྱི་པ་སྐད་ཆ་ཡོད་མ་རེད། དེ་ནས་གི་འཛམ་བུ་གླིང་སྤྱི་གི་སྲོག་ཆགས་བསད་བསྡད་མཁན་དང་སྲོག་ཆགས་ཀྱི་ཤ་ཟ་མཁན་དེ་ཚོ་ལ་སྡུག་ཅག་ལྟ་དེ་ཞིག་གཅིག་དེ་རེད། གཉིས་ནི་ང་ཚོ་ཁ་ལྟ་ཤོག་གི་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་གི་ཤ་དེ་ཚོ་ཡོད་དེ་ནས་ཟ་ཟ་བཟོ་དགོས་རེད་ཟེར་ཤི་བའི་ཆ་ནས་མ་བཅད་བསྡད་པ་དང་། དགེ་བསྙེན་ནི་ལ་པ་པ་བཅད་མཁན་ཡིན་ན་ཟེར་ནས་དེ་ལ་རྒྱབ་སྐྱོར་བཟོ་དེ་ཐུགས་མཉེས་པའི་རྟགས་རེད་བ། དེ་ཚོ་ཚང་མ་དེ་བླ་མའི་ཞབས་བརྟན་ཟེར་ན་འདྲ། ད་ལྟ་ང་ཚོ་གི་ཁྱད་པར་དུ་ནང་བསྟན་གཞུང་ལུགས་ལ་དེའི་ནང་ནས་ཐེག་པ་ཆེན་པོ་ཨོ་དེ་ནས་ཅིག་གི་གཞུང་ངན་ཅིག་ཡིན་ན། ཤ་དེ་ཚོ་དེ་གོང་ཉུང་ཉུང་ཞིག་བཟོ་དགོས་པ་དེ་ད་བཅད་ཐུབ་ན་དེ་ཡག་པོ་རེད་དེ་བཅད་མ་ཐུབ་ན་ཡང་ད་དེ་གི་དཔེ་ངན་ཆེན་པོ་དང་ཅིག་བཅད་ངན་ངོ་སོ་བཟོ་མི་བསྡད་པ། ཨོ་དེ་ནས་ཅིག་བཟོ་ན་དེ་ང་ཚོ་བོད་མི་རིགས་ལ་ཕན་ས་རེད་དེ་གི། ལྟ་ས་ལ་དེ་ཚོ་ང་ཚོ་གནམ་གཤིས་འགྱུར་བ་འགྲོ་སྔོན་མ་ནང་བཞིན་གི་དེ་ནས་མ་རེད་གོ། ཧ་ཅོ་གི་དཔེ་ནི་གང་ཅོ་ཅོ་ནོ་ཨ་ནི་ཟླ་བ་མང་ཆེ་བ་དེ་ཁོ་ན་བསྡད་དེ་ངས་རེད་མི་འདུག་གོ། འཛམ་བུ་གླིང་ཆུང་ཆུང་ན་ཆགས་དེ་ནས་ཚན་རིག་ཡར་རྒྱས་འགྲོ་དེ་ནས་གནམ་གཤིས་དེ་བཞིན་འགྱུར་བ་འགྲོ། དེ་ནས་དཔེ་མི་སྲིད་པ་ཚ་དྲོད་ཇེ་འབར་འགྲོ་དུས་སྐབས་ལ་ཡིད་ཀྱི་མི་ཉིད་ཤ་དེ་ཚོ་དེ་དེ་ནས་གི་ཤུགས་ཆེན་པོ་ཟ་གི་བཞག་ཅི་ན་ཅི་མི་འདུག་རེད་བ། ཅི་ཏོ་ངས་དེ་གི་ཤ་དེ་སྐོར་བཤད་ཀྱི་མེད་དེ་ད་དེ་མ་བཤད་རོགས་བྱས་ནས་དེ་ཁ་ནང་ནས་ཤོར་འགྲོ་སོང་། དེ་བཟོ་དུས་སྐབས་ལ་ང་ཚོ་གི་བོད་མི་རིགས་གི་གཟི་བརྗིད་ན་དེ་ག་ཚོད་བོད་དེ་ནང་བསྟན་ཆོས་ལུགས་པ་སྙིང་རྗེ་གི་དཔེ་ཤུགས་ཆེན་པོ་ཡོད་དེ་ངས་དམིགས་བསལ་གི་ནང་བསྟན་གི་ལོ་སྟོང་ཕྲག་མང་པོ་ནང་བསྟན་ལ་བཞུགས་ཚར་མཁན། བསྟན་པ་ས་ཐག་རྡོ་ཐག་ཆགས་ཚར་མཁན་ཡིན་དེ་དེ་སྐབས་ལ་མི་སུ་གི་དེ་ལ་ལྟ་ལུགས་ཐོག་ལ་ཡག་པོ་མི་འདུག་དེ་བཟོ་དུས་སྐབས་ལ་ད་འཇིག་རྟེན་གྲགས་པ་ཟེར་མཁན་དེ་བརླག་རྒྱུ་ཡོད་མ་རེད། འཇིག་རྟེན་གྲགས་པའི་སྒོ་ནས་སྡུག་ཅག་ལྟ་བསྡད་བཞིན་འདུག་ན་དེ་སོ་སོ་ལ་དགག་པ་རྒྱག་བཞིན་ནས་སུས་དེ་བྱེད་རག་གོ། རེད་བ། ཤ་ངེས་ཀྱི་ཟ་བ་ལ་སྡིག་པ་མེད་པའི་སྐད་ཆ་མང་པོ་དེ་ཚོ་དེ་ང་ཚོ་གི་ཟ་ཟ་བཟོ་གི་བྱེད་རེད་འདུག་ཡིན་ན་ཡང་ཤ་བཀག་དེ་ངན་ཚོ་གི་ཡང་དེ་པའི་ཤ་ཟ་ངན་ལ་པའི་འདྲེ་ནག་ཡི་དོ་དེ་ཡིན་བཟོ་དེ་ན་དེ་ཆོས་དགེ་བ་སྒྲུབ་པའི་ཆེད་དུ་ལ་སྡིག་པ་བསགས་དེ་ངན་ཡིན་འདུག་དེ་ཚོ་ཚང་མ་དེ་ཕྱོགས་གཉིས་ཀ་ནས་བསམ་བློ་ཡག་པོ་ཞིག་གཏོང་འདུག་ཟེར་ནས། ཨོ་ད་དེ་དེ་ནས་བྱེད་ཀྱི་ཡིན། དེ་ཁ་ལག་མགོ་ནས་ང་དེ་སྐད་ཆ་འདྲི་སོང་མ་ཤི་ཏོ་ང་ཤ་སྐད་ཆ་བཤད་ཀྱི་སྐད་ཆ་མེད་དེ། ཡིན་ན་ཡང་དེ་ཤ་དེ་ཚོ་དེ་ཤ་མེད་དེ་ནས་མང་པོ་འདུག་བ། དེ་ང་དེ་ཨ་རི་ལ་ང་ཚོ་སྔ་མ་ལ་གྲྭ་ས་དེ་ནས་ཅིག་ཡོད་རེད། དེ་ལ་ཤ་མེད་གི་ཟ་ཁང་གསུམ་འདུག་གཅིག་དེ་ཞོགས་ཇ་རེད་འདུག་གཅིག་དེ་ཉིན་གུང་རེད། གཅིག་དེ་དགོང་དག་དེ་མ་གཏོགས་ཁ་ལག་ཐེངས་མ་གསུམ་མ་གཏོགས་ཤི་མི་འདུག་ཟ་ཁང་གསུམ་ལ་ཐེངས་མ་རེ་རེ་མ་གཏོགས་མི་འདུག་ཡིན་ན་ཡང་ཤི་ཇ་མགོ་སེར་གི་གོ་བོ་བསྡད་འདུག་ཡོང་འབབ་ཆེན་པོ་རེད་བསྡད་འདུག་དེ་ནས་བཟོ་དུས་སྐབས་ལ་ད་ང་ཚོ་དཔལ་འབྱོར་རིག་པའི་ཆ་ནས་སྐད་ཆ་བཤད་ན་ཡང་ཡོང་འབབ་ཡག་པོ་ཡོད་པ། མི་གི་ལྟ་ས་ལ་ཡག་པོ་ཡོད་བསྡད་པ། ཨ་ནི་ད་ཅིག་མི་ན་ལ་ཨ་ནི་ཟ་ཚད་དུས་ཚོད་ཅོག་ཅོག་གོ་བསྡད་བསྡད་ན་མི་ང་ཚོ་ཡག་པོ་ཞིག་ཅི་མི་འདུག་བ་ད་དེ། དེ་ནས་བཟོ་དུས་སྐབས་ལ་འདི་ང་གློ་བུར་དུ་ད་ནས་དེ་ནས་ཨོ་དེ་ནས་ཅིག་སེ་ལ་ཡས་དེ་བྱས་ཏེ་དེ་རིང་མ་བྱེད་ཞོག་དེ་སྐབས་སུ་བབ་པ་དེ་ནས་ཅིག་རེད། དེ་ནས་ འདྲ་མི་འདྲ་གི་དེ་ཚེམ་པོ་རྒྱག་རྒྱུ་ལ་སོགས་པ་དེ་དེ་ཚོ་ཚང་མ་ལ་ཕྱག་ལས་མང་པོ་ཞིག་གནང་སོང་། དེ་ཕར་རྫོགས་བསྡད་གི་འདུག་ང་རང་ཧ་ན་ལས་བསྡད་གི་འདུག་དྲང་པོ་ཡིན་གོ། ཁ་ཤས་ཁ་ཤས་ཟེར་ང་དེ་ངོ་མ། མཁན་པོ་ཚོ་གི་དེ་ཁ་ཐོག་ཀ་མ་ན་དེ་ཁ་ཐོག་ན་དེ་ནས་དུ་སྡིགས་ར་དེ་ཚོ་ངོ་ལ་ངས་དགག་པ་ཏག་ཏག་ཏུ་ཞུས་ཡས་རེད། དེ་འོང་གནད་འགག་ཞིག་རེད་མ་ཤེས། དགག་པ་མ་རྒྱག་རོགས་རྒྱག་ན་དེ་ནས་ཡིན་དུས། ཡིན་ན་དེ་བཟོ་དུས་ག་ལ་ཡོང་། མཁན་པོ་ཚོ་ལ་རྒྱབ་སྐྱོར་བཟོ་མཁན་ཚོ་ང་ལ་དགེ་བཤེས་སྨྱོན་པ་ཟེར་ཡ་དེ་ནས་ལབ་དེ་ང་བླ་མ་ལ་བྱས་ཡོད་མ་རེད། ཁ་ཚོ་ཉན་ཆ་ལ་དེ་ནས་ཚིག་མཛོད་ཀྱི་དེ་ལ་ཡོང་། ཅིག་རྒྱབ་སྐྱོར་བཟོ་རྒྱུ་ཕར་བཞག་དེ་ནས་སྡུག་ཅག་བཤད་དེ་ངས་དེ་ནས་མི་ཉན་འདུག་དེ་ཉིན་ལ་ངས་དགག་པ་ཅིག་རྒྱག་ཡིན་དེ་དྲ་ཐོག་མང་པོ་འགྲོ་བཞག་འདུག་དེ་ནས་འགྲོ་ཤོག་མེད་དེ། ཨོ་དེ་ཚོ་ཚང་མ་དེ་ལ་ཡོང་དེ་སྐབས་ལ་ང་ལ་ལྷ་ནོར་ཞིག་བརྩི་མཁན་དང་ཡོང་དེ་ལྡོག་ཕྱོགས་ནས་ལ་ཁ་ཤས་ཀྱིས་ཁྱོད་ག་རེ་བྱས་དེ་ཟེར་དེ་ངས་དེ་ནས་ང་ལ་འགན་འཁྲི་བཟོ་མཁན་དེ་ནས་མང་པོ་འདུག་ཡིན་ན་ང་དེ་ཚོ་ལ་འོང་ང་མི་ཁྱད་མཚར་ཅིག་ཡོད་རེད་ཁོ། བལྟས་མ་བལྟས་དང་མེད་མ་མེད་ཅི་གོ་ཡོད་མ་ང་རང་བོད་གནད་འགག་ཅིག་ཐོག་ཞུ་ནས་བྱ་བ་དེ་ལ་འཇུག་མ་འཇུག་ཞུ་ནས་ངས་མཐའ་ཞིག་པ་ཞིག་བཟོ་ནས་ཁོ་དེ་བཟོ་ཆོག་གི་ཡིན། དེ་ནས་བཟོ་དུས་ག་ལ་ང་རང་གི་གཤིས་ཀ་དང་མཐུན་པའི་རྣམ་དཔྱོད་ཀྱི་བེད་སྤྱོད་དང་། འཛམ་བུ་གླིང་སྤྱི་ག་ནས་སུ་འགྲོ་གི་འདུག་བོད་གངས་ཅན་ཞིང་དེ་མི་རིགས་དེ་ག་ནས་ཀྱི་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་ག་ནས་འཚོལ་དགོས་ཀྱི་འདུག་དེ་ཚོ་ཚང་མ་དེ་ལོ་ཏའི་བཟོ་ངེས་ཡིན་དུས་ག་ལ་དེ་ཚོ་ལ་ཕར་ཁ་ཆག་ལྷ་ཆག་ལ་ཕར་ཉན་དགོས་ཀྱི་འདུག་ཟེར། གལ་སྲིད་ཉན་མ་ཐུབ་ན་དེ་ལ་བར་ཆད་བཟོ་རྒྱུ་མི་འདུག་ཟེར་ནས། ད་སྐད་ཆ་འདི་འདི་འདྲ་ཞིག་དེ་ཡིན། དེ་ནས་ང་དུས་ཚོད་འོ་ཅི་མི་འདུག་དེ་ངས་མང་པོ་བཤད་དེ་ན་བསྡུར་བསྡུར་འགྲོ་གི་རེད། དེ་ནས་བཟོ་དུས་ག་ལ་ཁོ་ད་དཔེ་ཆ་ནང་བཤད་ན་དེ་བཤད་རྒྱུ་རེད་མ་གཏོགས། མི་གི་སྤྱི་ཚོགས་ལ་སྐད་ཆ་བཤད་དགོས་ན་དེ་ནས་མགོ་མཇུག་ན་ཅི་ཡོད་མ་རེད། བདེ་ཞོག་ཡོད་མ་རེད། སྙན་ཆ་ཡོད་མ་དེ་ག་སྐད་ཆ་སྣ་པོ་རེད་འགྲོ་རེད། དེ་ནས་བཟོ་དུས་ག་ལ་མཁན་པོ་མཆོག་གི་སྐུ་མཚན་མཛད་འཕྲིན་རྒྱས་པ་དང་སྔར་ལས་དར་ཞིང་རྒྱས་པ་བོད་གངས་ཅན་ཞིང་གི་སྐྱེས་བུ། དེ་ནས་བོད་སྐྱེས་བུ་དམ་པ་ཆེན་པོ། ཨོ་དེ་ནས་ཡི་གེ་བོད་སྐྱེས་བུ་གཙུག་ཏུ་ཁུར་ཞིག་ཁུར་དགོས་ཞིག་ཡོང་བའི་གི་སྨོན་ལམ་དེ་ནས་སེ་ཏི་ནས་ཡེ་ཟེར་ཅི་ཅི་དེ་ཡིན། ཐོག་ཞིག་དེ་ང་ཚོ་འཕྲུལ་ཁ་དེ་ཚོ་དེ་སྔོན་མ་འཕྲུལ་ཁ་ཐོག་སོ་མེད་ཡིན་ཙང་ཟ་ཟེ་ཚེ་རུ་ཏག་ཏག་ཅི་རེད་ཨེ་ཅི་མི་ཤེས་དེ། རེད་ཨེ་ན་མེད་ན་ད་དེ་ཚོ་དེ་ང་ཚོ་དེ་གལ་ཆེན་པོ་ཅིག་རེད། དེ་འདི་ཚོ་དེ་དུས་ཚོད་གཅིག་ལ་དེ་བསྟན་པའི་སོ་དེ་ལ་བལྟས་པས་དཔེར་ན་དགའ་ལྡན་ལྔ་མཆོད་ནས་ཆ་བཞག་ན་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་དེ་ཤི་ལོ་ཀ་ནས་བཟུང་སྟེ་འགོ་བཙུགས་པ་རེད་ད། དེ་ད་ལྟ་བར་དུ་ག་ནས་ཀྱི་རེད་དེ་འདུག་དགེ་བ་ག་ཚོད་རླབས་པོ་ཆེ་བསགས་འགྲོ་གི་འདུག་ཨོ་དེ་ནས་བཟོ་དུས་ག་ལ་དེ་ནང་བཞིན་གི་སྐྱེས་བུ་དམ་པ་མཛད་པ་འཕྲིན་ལས་དམིགས་བསལ་འབུར་དུ་དོད་པ་ཡིན་ངེས་སུ་ལ་ང་ཚོ་གི་རྗེས་དྲན་ཡིན་ན་འདྲ་འཕྲུལ་ཁ་ཡིན་ན་འདྲ། དེ་ཚོ་ལ་བཀའ་དྲིན་རྗེས་དྲན་ཡིན་ན་འདྲ་དེ་ཚོ་དེ་ཚང་མས་གི་རྒྱབ་སྐྱོར་བཟོ་དགོས་ཀྱི་འདུག་ཟེར་ནས། ཨོ་དེ་ནས་ཤེས་ཀྱི་དེ་ནས་དགེ་བའི་རྩ་བ་འདི་ལ་བརྟེན་པའི་བསྟན་པ་སྤྱི་དང་ཁྱད་པར་དུ་བླ་མ་ཐམས་ཅད་མཁྱེན་པ་གཙོ་བོ་བྱས་པའི་ཨ་ནི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། ཨ་ནི་འགྲོ་བ་རྣམས་ཀྱང་དེ་ནས་འཛམ་གླིང་ལ་དམག་འཁྲུག་མེད་པ་མུ་གེ་མེད་པ་ནད་ཡམས་མེད་པ་དེ་ནས་གི་ཕན་ཚུན་ཞི་འཇམ་ངང་ལ་གནས་པའི་དེ་ནས་སྨོན་ལམ་སེ་ཏི་ནས་བྱེད་ཀྱི་ཡིན། བཀའ་དྲིན་ཆེ།